ང་ཡིན་ནི་གཉིད་ཆུ་ཚོད་8་9་ཉལ་གྱི་ཡོད་རེད། ཨེ་ནི་གཉིད་ཀྱི་རྣལ་འབྱོར་ཡོད་པས་ཟེར་བ་དེ་ང་གཉིད་རྣལ་འབྱོར་ཡོད་མ་རེད། ངས་སྔགས་ཉམས་ལེན་ཞེ་དྲག་བྱེད་ཀྱི་ཡོད་རེད་དེ་ག་ཟིག་གི་ད་ག་ཉམས་མྱོང་ག་རེ་ཡོད་མ་རེད་ད། ཅེས་སོང་བ། ས་དེ་འདྲ་ཡིན་དུས་ད། ཁ་ནས་ད་འདོན་པ་འདོན་ཡག་ད་ཅིག་གསང་བདེ་འཇིགས་གསུམ་གྱིས་མཚོན་པའི་ཨེ་ནི་ཀྱེ་རྡོར་དེ་འདྲ་མང་པོ་ཞིག་འདོན་གྱི་ཡོད་རེད། ལྷ་ཡི་རྣལ་འབྱོར། ཨེ་ནི་སྐུ་གསུམ་ལམ་ཁྱེར། ཉིན་རེ་བཞིན་དུ་ཕལ་ཆེར་སྐུ་གསུམ་ལམ་ཁྱེར་ཆ་ཚང་ཅིག་ཕལ་ཆེར་ཚར་བཞི་ལྔ་དྲུག་ཙམ་མེད་འགྲོ་འགྲོ་གི་ཡོད་རེད། ནས་ད་ཁོ་རྩ་བ་ད་ཏིང་ངེ་འཛིན་འདི་མེད་པ་བྱས། ཞི་གནས་ཀྱི་ད་ཏིང་ངེ་འཛིན་འདི་ཞེ་དྲག་མེད་པ་བྱས། ད་རེས་ང་ཏིང་ངེ་འཛིན་ཡང་ད་སྒྲུབ་ཡག་གི་ཁོ་གོ་སྐབས་ཁོ་རང་མེད་པའི་བཟོ་འདྲ་ཞིག་རེད། བྲེལ་བ་ཚ་པོ་རུ་བྱས་བྱས་ཅི་འདུག་འགྲོ་བ་རེད་པ་ད། ད་བྲེལ་བ་ཚ་པོ་རུ་བྱས་ནས་མི་ལ་ཡ་ཅིག་ཐུག་མི་ལ་ཅིག་སྐད་ཆ་བཤད་བྱས་དེ་གི་ཕན་ཐོགས་འདུག་ག་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ཨེ་ནི་མི་ལ་ཕྲན་བུ་ཕྲན་བུ་ཕན་གྱི་འདུག་ག་བྱས་ཙང་ང་རང་གཅིག་པོ་བའི་སྒོམ་རུ་རྒྱབ་བྱས། མི་མ་ཐུག་བྱས་འདུག་སྒོམ་རྒྱབ་ནི། ང་ལ་100%ཐམ་པ་རྟོགས་པ་སྐྱེ་འགྲོ་ཡོད་མེད་མི་ཤེས་ལ། ཨེ་ནི་རྟོགས་པ་སྐྱེ་བའི་དབང་དུ་བྱས་པ་ཡིན་ནི་སོ་སོ་མི་གཅིག་རང་རེད། རེད་བ། ད་དེ་ལས་ངས་ད་མི་ཚོ་ཐུག་བྱས་ཅིག་འདུག་ཅིག་ག་ལ་གང་འཚམ་ཅིག་གི་ཕན་ཐོགས་རུ་ཅིག་ཡོང་བསྡད་དུས་ཙ་ནས་ད་དེ་དགོས་པ་འདུག་བ། སྔ་མོ་དགེ་འདུན་གྲུབ་པ་དེ་འདྲ་གནང་བར་ད། དགེ་འདུན་གྲུབ་པ་ཨེ་ནི་གཙང་གི་ཡི་གེ་རི་ཁྲོད་འབྱོར་རེད། གངས་ཅན་གསར་པའི་གངས་ཅན་གསར་པའི་རི་ཁྲོད་འབྱོར་ཏེ། དེའི་འོག་བཞུགས་ནི། ཨེ་ནི་མཚམས་བསྙེན་སྒྲུབ་གནང་འདུག་བཞུགས་དུས་ཙ་ནས་པའི་ནང་གི་ཏིང་ངེ་འཛིན་དེ་ཚོ་འཁྲུངས། དེ་འདྲ་གི་ཐོག་ནས་ཨེ་ནི་ཅིག་དག་པའི་ལྷ་ཡི་ཅིག་སྣང་བ་དེ་ཚོ་བྲལ། ལྷ་ཡི་ཞལ་གཟིགས་དེ་འདྲ་མང་པོ་བྱུང་བྱས་ཞེ་དྲག་མི་འདྲ་བྱུང་འདུག་ག་ཡིན་ནི་ད་ཁོང་གིས་ཨེ་ནི་ད་ང་གཅིག་པོ་བྱས་ནས་པའི་རི་ཁྲོད་ལ་བསྡད་འདུག་སྒོམ་བརྒྱབ་ན་ང་རང་ད་ཅིག་རྟོགས་པ་རྒྱུད་ལ་སྐྱེ་ཡ་བྱས་ནས་ཡག་པོ་ཆགས་འདུག་སྟེ། མང་ཚོགས་ལ་ཕན་ཡ་དེ་ད་ཐད་ཀར་ཞེ་དྲག་ཡོང་ས་མ་རེད། ད་དེ་ལས་ཨེ་ནི་ཡི་གེ་གདན་ས་བཀྲ་ཤིས་ཡི་གེ་གཞིས་ཀ་རྩེ་ལ་ཡ་ཨེ་ནི་གདན་ས་ཅིག་བཙུགས་ནས་ཆོས་གྲྭ་ཅིག་བཙུགས་ནས། དེ་འཆད་ཉན་ཡག་པོ་ཡོད་པ་ཞིག་བྱུང་བ་ཡིན་ན། གཞི་གསུམ་གྱི་ཆོ་ག་དང་འབྲེལ་བའི་ཐོག་ནས་འཆད་ཉན་ཡག་པོ་ཡོད་པ་བྱུང་བ་ཡིན་ན། དེ་བསྟན་པ་སྤྱི་ལ་ཡང་ཕན་ཐོགས་ཆེ་ཡོང་བ་དགོངས་ནས་འདུག་ཟེར་ནས་ཨེ་ནི་མ་ཡི་གེ་གངས་ཅན་ལ་ཡ་པའི་བྱ་བྲལ་བྱས་རི་ཁྲོད་བྱས་བཞུགས་ཡ་དེ་མ་བློས་བཏང་ནས་ཨེ་ནི་མ་བཀྲ་ཤིས་ལྷུན་པོ་ལ་མ་ཕེབས་པ་རེད། བཀྲ་ཤིས་ལྷུན་པོ་རེད་དེ་གཞིས་ཀ་རྩེ་ལ་མ་ཕེབས། ཨེ་ནི་བཀྲ་ཤིས་ལྷུན་པོའི་ཐོག་མ་ཅིག་ག་སོགས་རེད་བོད་ཀྱི་སྐུ་བཀྲ་ཤིས་ལྷུན་པོའི་དགོན་པ་ཡར་འཛུགས་སྐྲུན་བྱེད་ཡག་གི་ཅིག་འཆར་གཞི་གི་དེ་མ་བཏིང་བྱས་འདུག་ཟེར་ནས་གནང་འདུག་ག་ཨེ་ནི་དགེ་འདུན་གྲུབ་པ་ཁོ་རང་གིས་ཨེ་ནི་རྣམ་ཐར་ནང་ལ་ཡ་ཨེ་ནི་ཁོང་སྐུ་ཚེ་སྨད་ལ་ཡ་ཨེ་ནི་དེ་ཐུགས་སྦྱོང་བའི་རྣམ་པ་རུ་འདུག་བསྟན་ནས་ད་དཀའ་བོ་ཞིག་ཆགས་སོང་ཟེར་ནས་འདི་གསུངས་པའི་ཁ་ཐུག་ལ་ཨེ་ནི་པཎ་ཆེན་ཡེ་ཤེས་བརྩེ་མས་མཚོན་པའི་ད་ཁོང་པའི་དགེ་ཕྲུག་པའི་ཧ་ལས་པའི་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲ་མང་པོ་འདུག་ག་ཨེ་ནི་ཁོ་རང་ཚོས་ཨེ་ནི་རིན་པོ་ཆེ་དེ་ད་མྱ་ངན་ལས་འདས་ནས་དག་ཞིང་ལ་ཕེབས་ཡག་གི་པའི་མཚན་མ་དེ་འདྲ་བརྟན་པོ་ཡོད་རེད་འདུག་ཟེར་ནས་ཞུས་པ་རེད། དེ་ཞུ་དུས་ང་དག་ཞིང་ལ་སྐྱེས་ན་བསམ་པ་མི་འདུག་དེ་སེམས་སྐྱོ་གི་ང་ཨེ་ནི་མ་དག་པའི་ཞིང་ཅིག་སྡུག་བསྔལ་ག་བ་ཆེ་ས་ཅིག་ལ་ཡ་ཨེ་ནི་ཅིག་ཕན་ཐོགས་ཕྲན་བུ་ཕྲན་བུ་བྱེད་ཐུབ་ས་བྱུང་ན་དེ་ལ་སྐྱེས་ན་བསམ་པ་ཡིན་མ་གཏོགས་ང་དག་ཞིང་ལ་སྐྱེས་ན་བསམ་པ་མི་འདུག་ཟེར་ནས་དགེ་འདུན་གྲུབ་པས་དེ་གསུངས་འདུག་བ། དགེ་འདུན་གྲུབ་པའི་རྣམ་ཐར་ད་ལོ་ཕལ་ཆེར་30་40་གོང་ལ་རེད། ང་དེ་རྣམ་ཐར་དེ་མཐོང་ནས་ང་ཞེ་པོ་སེམས་ལ་ཕན་སོང་སྟེ། ད་དེ་དངོས་གནས་རེད་བསམ་པ་རེད། དེ་ནས་བྱས་ནས་ཨེ་ནི་སྤྱོད་འཇུག་གི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་ག་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པའི་བྱང་ཆུབ་སེམས་གནས་གྱུར་ཅིག་ཟེར། ད་དེ་སྨོན་ལམ་དེ་རྟག་པར་བརྒྱབ་བསྡད་ཀྱི་ཡོད། ཟེར་དེ་འདྲ་ཡིན་དུས། ཅིག་གང་ལྟར་དགེ་འདུན་གྲུབ་པའི་འདུག་སེ་གནང་རེད། དེ་གནད་འགག་འདུག་ག་སོ་སོ་གཅིག་པོ་གི་ད་ཅིག་རྟོགས་པ་རུ་སྐྱེས་ནས་ཨེ་ད་པའི་གདེང་འཁེལ་རུ་ཅིག་ཞེ་པོ་ཅིག་བྱུང་བ་ཡིན་ན་ཡང་ཅིག་རེད་དེ་ད་ཁོ་ཡང་ཁག་པོ་ཆགས་རེད། ད་དེ་ལས་འདི་ནང་བཞིན་བྱས་མི་ཐུག་བསྟན་བཤིག་ར་ལངས། ཨེ་ནི་རྩེད་མོ་འདྲ་རྩེ། ཡང་དོན་དག་ཡོད་པ་འདྲ་ཏོག་ཏོག་བཤད་འདུག་ཟེར་ནས་འགྲོ་བསྡད་ན་ཅིག་ཕྲན་བུ་ཕན་གྱི་འདུག་ག་ཙ་དེ་འདྲ་ཡིན་དུས་འོ་ད་འདུག་སེ་རེད། བྱས་ཙང་། ཤེས་སོང་ཨ། ཡ། ད་ག་བྱས་སོང་། འོ་ད་འདི་རེད། འདུག་ཟེར་ནས་ད། ང་ནམ་རྒྱུན་མི་འདི་འདྲ་ཐུག་པའི་ཁ་ཐུག་ལ་ཡ་ང་རྟག་པར་གད་མོ་བགད་བཞིན་བསྡད་ཀྱི་ཡོད། ཨ་ནི་བསྟན་བཤིག་འདྲ་ལངས་རྩེད་མོ་འདྲ་རྩེ། འདི་རྒྱ་གར་རང་ནས་པུ་ལི་སི་འདྲའི་དམག་ཆས་གོན་ཡོད་དུས་ཚོད་ཁོ་རང་ཚོ་མི་འགྲོ་སྟངས་རེད་པ། དཔེ་ཅིག་གདོང་ནག་པོ་བསྟན་བྱས་པའི་འདུག་ཙ་ཅིག་ངས་ཕར་གད་མོ་བགད་ན་ཁ་ཤས་གད་མོ་བགད་ཀྱི་རེད། ངོ་ཤེས་པ་ཚོའི་གྲས་མང་ཆེ་གད་མོ་ཕར་གད་མོ་བགད་ཚུར་གད་མོ་བགད་ཀྱི་རེད། ཁ་ཤས་མགོ་སྟོད་གླེན་འགྲོ་དེ་ཚོའི་གྲས་དེ་ཕར་གད་མོ་བགད་ནས་ཚུར་གད་མོ་བགད་ཀྱི་མི་འདུག་བ། ཨེ་ངས་རྩེད་མོ་རྩེ་ནས་ཨི་ཙི་ལོག་ཟེར་གྱི་ཡོད། ཨེ་ནི་ཨི་ཙི་ལོག་ཟེར་དུས་ཨེ་ནི་གཞི་ནས་ཚུར་གད་མོ་བགད་ཀྱི།